པ་ཟེར་དུས་ད་ང་རང་ཚོའི་ཅིག་གསོ་རིག་གི་ཐོག་ནས་གསུངས་པ་ཡིན་ན་ཁོའི་ཅིག་གནས་ས་ཅིག་ཡོད་མ་རེད་པས་ཀྱང་ལ། འདི་གནས་ས་ཅིག་ག་པར་བཞག་གནང་ཡོད་ན་གནས་དེ། གནས་དེ་ང་ཚོས་ཁོ་འགོ་དང་པོ་བཙུགས་ས་ཁ་སྦུག་ནས་བྱས་པས་དེའི་ཁོངས་དེ་ལ་ཁ། གཟིགས་མོ་ལྷན་རྒྱས། ལུས་པོ་བདེ་ན་སེམས་པ་སྐྱིད། སེམས་པ་སྐྱིད་ན་ལུས་པོ་བདེ། རྣམ་པ་ལྷན་རྒྱས་ཚོས་ད་ལྟ་གཟིགས་བཞིན་པ་འདི་ནི་བོད་རང་སྐྱོང་ལྗོངས་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་དང་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་གཉིས་མཉམ་དུ་གཉེར་བའི་བདེ་ཐང་སློབ་གསོའི་ཆེད་སྒྲིག་ལེ་ཚན་བདེ་ཐང་བོད་ལྗོངས་ཞེས་པ་དེ་རེད། ང་ལེ་ཚན་གཙོ་སྐྱོང་བ་སྤེན་ཚེ་ཡིན། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོ་འདིར་ཕེབས་པར་དགའ་བསུ་ཞུ། ཐུགས་རྗེ་གནང་། སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་དམངས་ཡོངས་ཀྱི་བདེ་ཐང་མེད་ན་ཕྱོགས་ཡོངས་ནས་འབྱོར་འབྲིང་ཡོང་མི་སྲིད་ཅེས་དང་། རང་ཉིད་ཀྱི་བདེ་ཐང་ནི་སོ་སོ་རང་ཉིད་ལ་རག་ལུས་པ་ཞིག་རེད་ཅེས་གསུངས་པ་ནང་བཞིན། ང་ཚོས་སོ་སོ་རང་ཉིད་ཀྱི་ལུས་སེམས་བདེ་ཐང་དང་སོ་སོའི་གཡས་གཡོན་གྱི་ནང་མི་སྤུན་མཆེད་ཀྱི་བདེ་ཐང་། ད་ག་ནང་བཞིན་དམངས་ཡོངས་ཀྱི་བདེ་ཐང་ལ་དོ་སྣང་མང་ཙམ་གནང་ནས་བདེ་ཐང་ལྡན་པ་དང་བདེ་སྐྱིད་ལྡན་པའི་ཁྱིམ་གཞིས་ཤིག་བསྐྲུན་རྒྱུར་མུ་མཐུད་འབད་བརྩོན་གནང་དགོས། དེ་རིང་ང་ཚོའི་ལེ་ཚན་གྱི་བརྗོད་གཞི་གཙོ་བོ་ནི་མིད་པའི་འབྲས་སྐྲན་གྱི་རྒྱུན་ཤེས་སྐོར་ཡིན། ཐེངས་འདིའི་ལེ་ཚན་ནང་ང་ཚོས་བོད་རང་སྐྱོང་ལྗོངས་མི་དམངས་སྨན་ཁང་གི་འབུམ་རམས་སྨན་པ་རྒན་དབང་རྒྱལ་ལགས་གདན་འདྲེན་ཞུས་ཡོད། དབང་རྒྱལ་ལགས་ནི་བོད་རང་སྐྱོང་ལྗོངས་མི་དམངས་སྨན་ཁང་འཇུ་བྱེད་ཚན་ཁག་གི་འབུམ་རམས་སྨན་པ་དང་བོད་ལྗོངས་སློབ་ཆེན་གསོ་རིག་སློབ་གླིང་རབ་འབྱམས་ཞིབ་འཇུག་སློབ་མའི་སློབ་དཔོན་ཡིན་ཞིང་། ད་ལྟ་བོད་ལྗོངས་སྤྱི་ཚོགས་རིང་ལུགས་སློབ་གླིང་གི་དགེ་རྒན་ཆེན་མོ་བ་གཅིག་ལྕོགས། ཀྲུང་ཧྭ་གསོ་རིག་སློབ་ཚོགས་བདེ་ཐང་དོ་དམ་ཨུ་ཡོན་ལྷན་ཁང་གི་ཨུ་ཡོན། ཀྲུང་གོ་རྒན་རྒོན་འཕྲོད་སྦྱོར་མཐུན་ཚོགས་སྨན་བཅོས་བདེ་ཐང་ཆེད་ལས་ཨུ་ཡོན་ལྷན་ཁང་གི་ཨུ་ཡོན། ཀྲུང་ཧྭ་གསོ་རིག་སློབ་ཚོགས་འཇུ་བྱེད་སྐྱེ་དངོས་མ་དཔེའི་ཨུ་ཡོན་ལྷན་ཁང་གི་ཨུ་ཡོན། ཀྲུང་ཧྭ་གསོ་རིག་སློབ་ཚོགས་ནད་ཐོག་ནད་ཡམས་རིག་པའི་ཡན་ལག་ཚོགས་པའི་ཨུ་ཡོན། བོད་རང་སྐྱོང་ལྗོངས་འཇུ་བྱེད་སློབ་ཚོགས་ཀྱི་ཨུ་ཡོན། ཀྲུང་ཧྭ་དལ་བའི་རང་བཞིན་གྱི་གཤེར་རྨེན་ནད་གཞིའི་ཆེད་དོན་ཨུ་ཡོན་ལྷན་ཁང་གི་ཨུ་ཡོན། ཀྲུང་ཧྭ་གསོ་རིག་སློབ་ཚོགས་ཚན་རིག་ཁྱབ་གདལ་ཨུ་ཡོན་ལྷན་ཁང་གི་ཨུ་ཡོན་སོགས་ཀྱི་འགན་བཞེས་བཞིན་ཡོད། ཁོང་གིས་སྔ་རྗེས་སུ་ཞིང་ཆེན་རིམ་པ་དང་རྒྱལ་ཁབ་ཀྱི་ལྟེ་བའི་དུས་དེབ་ཐོག་ཆེད་ལས་དཔྱད་རྩོམ་30ལྷག་ཙམ་སྤེལ་ཡོད་ལ། ཁོང་ལ་བོད་རང་སྐྱོང་ལྗོངས་ཚན་རིག་ལག་རྩལ་གྱི་བྱ་དགའ་རིམ་པ་གསུམ་པ་དང་། ཀྲུང་གོ་མི་རིགས་གསོ་རིག་སློབ་ཚོགས་མི་རིགས་གསོ་རིག་དང་སྨན་རྫས་ཚན་རིག་ལག་རྩལ་གྱི་བྱ་དགའ་རིམ་པ་གསུམ་པ་ཐོབ་ཡོད་ཅིང་། བོད་རང་སྐྱོང་ལྗོངས་མི་དམངས་སྨན་ཁང་གི་སྔོན་ཐོན་ལས་དོན་པ་དང་སྤྱི་ཁྱབ་ནད་སྡོད་སྨན་པ་ཕུལ་བྱུང་། སྨན་པ་ལེགས་གྲས་10། སྒོ་བསྟེན་དཔེ་བཟང་སྨན་པ་སོགས་ཀྱི་གཟི་བརྗིད་མཚན་སྙན་ཐོབ་ཡོད། ཁོང་ལ་ད་དུང་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་དང་བོད་ལྗོངས་སློབ་ཆེན་གསོ་རིག་སློབ་གླིང་གི་ཕུལ་བྱུང་དགེ་རྒན་སོགས་ཀྱི་གཟི་བརྗིད་མཚན་སྙན་ཡང་ཐོབ་ཡོད། དེ་རིང་གཙོ་བོ་ཅིག་ལ་ང་ཚོའི་ལེ་ཚན་གྱི་བརྗོད་གཞི་གཙོ་བོ་རེད་པ། གཙོ་བོ་ཅིག་ལ་ག་ཚོད་རེད། མིད་པའི་འབྲས་སྐྲན་གྱི་སྐོར་ནས་བཀའ་འདྲི་ཞུ་དགོས་བསམ་བྱུང་། མིད་པ་ཟེར་དུས་ད་ང་རང་ཚོའི་ཅིག་གསོ་རིག་གི་ཐོག་ནས་གསུངས་པ་ཡིན་ན་ཁོའི་ཅིག་གནས་ས་ཅིག་ཡོད་མ་རེད་པས་ཀྱང་། ད་ནམ་རྒྱུན་ང་ཚོས་ཅིག་དེའི་བར་དེ་དབུལ་སྟོང་དང་ཅིག་མིད་པ་དང་གྲེ་བ་དང་མགྲིན་པ་དང་མང་ཞིག་ཡོད་རེད་པ་ལ། ཨོ་རེད་རེད། དེའི་གནས་ས་ཅིག་ག་པར་བཞག་གནང་ཡོད་ན། གནས་དེ། གནས་དེ་ང་ཚོས་ཁོ་འགོ་དང་པོ་བཙུགས་ས་ཁ་སྦུག་ནས་བྱས་པས་དེའི་ཁོངས་དེ་ལ་口腔ཟེར་ང་ཚོའི་རྒྱ་སྐད་དེ། ཨོ་རེད་པ་ལ། ཁ་སྦུག་ཁོངས་རེད་ལ། དེ་ནས་མར་ཙམ་ཕྱིན་པ་ཡིན་ན་དེ་ནས་གྲེ་བ་ཟེར་ང་ཚོའི་ནམ་རྒྱུན་གྱི་ཁ་སྐད་ལ་མིད་པ་མིད་པ་ཟེར་མཁན་དེར་དངོས་གནས་བྱས་ན་ཁོ་དེ་རེད། 喉ཟེར་གྲེ་བ་ཟེར་མཁན་དེ་ཁོངས་རེད་ལ། དེ་བྱས་ད་དེ་གཉིས་མར་ཕྱིན་པ་ནས་བཟུང་བ་དེ་ནས་འོ་མིད་པ་འགོ་ཚུགས་པ་རེད་ལ། གྲེ་བ་དང་མིད་པ་མཐུད་བསྡད་ཡོད་རེད་ལ། མིད་པ་མཐུད་ནས་མདུན་དུ་རུ་ང་ཚོ་མིད་པ་ཡོད་རེད་ལ། མིད་པ་བྱས་རྒྱབ་ཏུ་རུ་ང་ཚོ་དབུགས་འགྲོ་སའི་དབུགས་ལམ་དེ་ཚུད་ཡོད་རེད། ཕྱིའི་སྒང་དང་དེ་གང་ས་དེ་食管ཟེར་ལོགས་ཀ་རེད། ཨོ་ལགས་སོ། གཅིག་དབུགས་འགྲོ་ས་དང་གཅིག་མིད་པ་ཟེར་དེ་རེད་ལ། ལྟོ་འགྲོ་སའི་ལམ་རེད། བྱས་པ་ད་ལྟོ་འགྲོ་སའི་ལམ་ཁ་དེ་གྲེ་བ་ནས་མཐུད་པའི་ཕོ་བ་གི་མཚམས་བར་གྱི་དེ་བྲང་ཁོག་ནང་གནས་པའི་འཇུ་བྱེད་མ་དབང་པོའི་ཆ་དེ་ལ་དེ་ནི་མིད་པ་ཟེར་ནས་འགྲོ་ས། ད་འདི་ལྟོ་ཁ་ནས་ཕོ་བ་ལ་འགྲོ་སའི་རྒྱུ་ལམ་འདྲ་པོ་ཅིག་སྦུ་གུ་འདྲ་པོ་ཅིག་ལ་གནས་ཀྱི་ཡོད་ལ། ནམ་རྒྱུན་ང་ཚོ་དེ་ནས་མར་ཅིག་ཨི་ཁུང་ཅིག་ཡིན་པའི་བཟོ་སྣང་བ་བཏང་གི་རེད་པ། ཨོ་རེད་རེད། ད་དེ་ནས་མར་ཅིག་ཁའི་ནང་ནས་མར་འགྲོ་དུས་གཉིས་ཡོད་རེད་གསུངས་རེད་པ། ཨོ་རེད་རེད་རེད། གཅིག་དབུགས་འགྲོ་ས། ཨོ་རེད་རེད། དབུགས་འགྲོ་ས་ག་པར་ཐུག་ཡོད་རེད་ཟེར་ན་གློ་བར་ཐུག་ཡོད་རེད་པ། ཨོ་རེད་རེད་རེད། དེ་ནས་མིད་པ་དེ་ག་པར་ཕོ་བར་ཐུག་ཡོད་རེད་ཟེར་བ། ཨོ་རེད་ལ། ཁ་ལག་དང་ཅིག་བཏུང་བྱ་འགྲོ་ས་དེ་མིད་པ་བྱས། ཨོ་རེད་རེད་རེད། དབུགས་འགྲོ་ས་དེ་ད་ནི་ང་རང་ཚོ་གློ་ཡུ་བ་ཟེར་བ་རེད་པ། ཨོ་རེད་ཨོ་རེད། 气管ཟེར་བ་རྒྱ་སྐད་རེད། ཨོ་རེད་ཨོ། ད་ང་ཚོ་ནམ་རྒྱུན་ཅིག་ཆུ་དང་འདྲེས་བཏུང་དུས་གཟབ་གཟབ་མ་བྱས་ཅིག་གློ་བརྒྱབ་ན་ལམ་སང་འདི་ན་གློ་ཡུ་ནང་འཛུལ་གློ་རྒྱག་གི་རེད་པ། རེད་རེད། དེ་གཉིས་རེད་གསུངས་རེད་པ། གཉིས་རེད་རེད་ལ། རེད་ཟེར། ཨོ་རེད། དེ་འདྲ་ཡིན་དུས་ཀྱི་ལ་མིད་པ་ལ་གལ་སྲིད་མ་བདེ་བ་བཟོ་འདྲ་བྱུང་ན། ཨོ་ལ། ཅིག་རྟགས་རེ་ག་རེ་ཐོན་གྱི་རེད་པས། མིད་པ་དེ་ད་དེ་འཇུ་བྱེད་མ་ལག་གི་ཁོངས་ཡིན་པ་དང་ལྷག་པར་དུ་ཁོའི་གནས་དང་བྱེད་ནུས་མི་འདྲ་བའི་ཁྱད་ཀྱིས་ཁོ་ལ་ནད་རྟགས་དེ་མང་པོ་ཅིག་ཡོད་རེད་ལ། ཁོ་ཁ་གསལ་པོ་ཞེ་དྲག་ཡོད་མ་རེད་ལ། བྱས་པ་ད་ཁ་གསལ་པོ་མེད་པའི་རྐྱེན་གྱིས་དེང་སང་ན་ཚ་མང་པོ་ཅིག་རྒྱག་འགྲོ། ལྷག་པར་དུ་མིད་པའི་སྐྲན་དང་དེ་འདྲ་རྒྱག་ཡས་རྒྱུ་མཚན་མང་པོ་ཅིག་ཁོའི་ནད་རྟགས་ཁོ་དམིགས་བསལ་གྱི་དེ་མིད་པའི་ན་ཚས་བཟོས་པ་རེད་ཟེར་ཤོད་ཐུབ་ཁག་པོ་འདྲ་ཅིག་རེད་ལ། འོ་དེ་འདྲ་རེད། ད་ཡིན་ན་ཁོའི་ནད་རྟགས་ག་འདྲ་ཡོད་ཟེར་ན་ལྟོ་མིད་དུས་མིད་བཀག་པ་རེད་ལ། ང་ཚོའི་ལྟོ་དངོས་གནས་བྱས་ན་མིད་པ་ཟ་ཁོ་དེ་རྒྱུ་ས་ཅིག་ཡོད་རེད། ན་ཚ་མེད་པའི་སྒང་ནས་ང་ཚོ་ལྟོ་འགྲོ་དུས་ཙ་ན་ཤང་ཤང་འགྲོ་གི་ཡོད་རེད་ལ། མཁྲེགས་པ་ཡིན་ན་ཡང་རེད། སླ་པོ་ཡིན་ན་ཡང་རེད། ཆུ་ཡིན་ནའི་ཚང་མ་འགྲོ་སླ་པོ་ཅིག་ཡོད་རེད། ད་མིད་པ་ལ་གནས་ཚུལ་ཡོད་པའི་ཤུགས་ལ་ལྟོ་དེ་འགྲོ་ཁག་པོ་བཤད་ཀྱི་ཡོད་རེད། ལྷག་པར་དུ་མིད་པ་ལ་དོག་ལམ་གསུམ་ཟེར་མཁན་ཞིག་ཡོད་རེད་ལ། དོག་ལམ་གསུམ། མིད་པ་དེ་བྲི་བའི་མཚམས་དེ་དོག་ལམ་གཅིག་ཡོད་རེད་ལ། དེའི་མཚམས་དེ། དེའི་ནང་ལོགས་དེ་མེད། འོ་དེའི་མཚམས་དེ། འོ་ལ། འོ་དེ་ར། དེ་རུ་གནས་ཚུལ་ལྷག་བསྡད་པ་གཅིག་ཡོད་རེད་ལ། ད་དེ་ནས་མར་ཙམ་ཕྱིན་ནས་མིད་པའི་དཀྱིལ་ལམ་ཟེར་མཁན་ཅིག་ཡོད་རེད། དེ་དབུགས་ལམ་དང་ཕར་ཚུར་མཐུད་མཚམས་ཕར་ཚུར་ཅིག་ཡོད་རེད། དེའི་མཚམས་དེར་དོག་ལམ་གཅིག་ཡོད་རེད། དེ་རུ་ཡང་གནས་ཚུལ་ལྷག་ཡག་གི་རྐྱེན་གཅིག་རེད་ལ། ད་རྐྱེན་གསུམ་པ་དེ་ག་རེ་རེད་ཟེར་ན། མིད་པ་དང་ཕོ་བ་གི་འདྲེས་མཚམས་ཅིག་ཡོད་རེད། ང་ཚོ་རྒྱ་སྐད་ལ་贲་门ཟེར་མཁན་ཅིག་ཡོད་རེད། དེ་ང་ཚོ་བོད་ལུགས་སྨན་གཞུང་དུ་དེ་འདྲ་བོད་སྐད་ནས་བཤད་ན་ཕོ་བའི་དོན་ས་མིད་དེ་འཛུལ་སྒོ་ཟེར་མཁན་ཅིག་ཡོད་རེད། འོ་དེའི་མཚམས་དེར་ཏོག་ཙམ་དོག་པ་ཡོད་རེད། དེའི་མཚམས་དེ་གྱད་གསུམ་ལ་ཧེ་ནི་དེ་ལྟོ་འགྲོ་ཁག་པོ་བྱེད་ཡག་གི་གནས་ཚུལ་དེ་ལྷག་བསྡད་པ་རེད། ལམ་ཁ་སུམ་མདོ་ཁ་རེད། ལམ་ཁ་སུམ་མདོ་ཁ་ས་ཅིག་བྱས་པ་རེད། འོ་ལ། ན་ཚའི་གནས་ཚུལ་ལྷག་བསྡད་པ་ཅིག་བྱས་པ་རེད། ལྟོ་ཟ་ཁག་པོ་དེ་གཅིག་བྱས། གཉིས་ནས་མིད་པ་ཟེར་མཁན་དེ་གནས་སའི་གནས་དེ་ནས་ཞུ་བྲང་ཁོག་བརྒྱུད་ཡོང་དུས་ཙམ་ནས་མི་མང་པོ་ཅིག་ལ་བྲང་ཁོག་ན་ཡས་རེད་ལ། བྲང་ཁོག་ལ་ཚ་ཤ་རྒྱག་ཡས་རེད་ལ། བྲང་ཁོག་ལ་ན་ཡས་ཁ་ཅིག་གིས་བྲང་ཁོག་ན་བ་ཙམ་ཙམ་ལམ་སང་གློ་བ་ན་ཚ་དང་ཁོང་ཚོ་གང་ཟེར་ན་འདིའི་ཙམ་དུ་སྙིང་དང་གློ་བ་ཡོད་དུས་ཙམ་ན་ལམ་སང་ནོར་འདུག་གི་འདུག་ལ། དེ་མང་པོ་ཅིག་དངོས་གནས་ཅང་མིད་པའི་ན་ཚས་བཟོས་རྒྱུ་རེད་ལ། ལྟོ་འགྲོ་དུས་འགྲོ་ལམ་ཁོ་གནས་ཁོ་མང་ཆེ་བྲང་ཁོག་གི་ཁོངས་སུ་ཚུད་པ་དང་བྲང་ཁོག་གི་མི་བདེ་བ་ཚ་ཤ་རྒྱག་པ། འོ་དེ་འདྲས་སོང་ཡང་གནས་ཚུལ་ལྷག་མཁན་ཡོད་རེད། ད་ཁ་ཅིག་དེ་འདུག་གང་ཟེར་ན་དེའི་རྐྱེན་གྱིས་མིད་པའི་ན་ཚའི་རྐྱེན་གྱིས་དེ་ནི་དེ་མིད་པ་ལ་གནས་ཚུལ་ཡོད་པའི་རྐྱེན་གྱིས་དབུགས་ལམ་ལ་ཕར་སྐྱོན་བྱས་པའི་རྐྱེན་གྱིས་དབུགས་མི་བདེ་བ་བྱེད་ཀྱི་དེ་འདྲའི་གནས་ཚུལ་ཡོད་རེད། ད་དེ་ཡིན་དེ་ནས་དེ་འདྲ་ཡིན་དུས་ཙམ་ན་ཕལ་ཆེར་ན་ཚ་ཏོག་ཙམ་ལྗིད་པོ་ལ་སླེབས་པ་རེད་ལ། དབུགས་ལམ་ན་ཚ་དེ་ཡང་ཧ་ཅང་གི་ནོར་བསྡད་པའི་སོང་ཅིག་ཆགས་འགྲོ་གི་ཡོད་རེད། ད་ལྟའི་ངས་གཙོ་བོ་ཡོད་ཀྱི་ནད་པ་དེ་གཙོ་བོ་མིད་པའི་གཉན་ཚད་དང་དེ་ནས་དེ་རེད་ཤག་ཕོ་བ་གི་གཉན་ཚད་རེད་ཤག་ད་གཙོ་བོ་དེ་མིད་པའི་གཉན་ཚད་ཤུགས་ཆེ་འདུག་ད་མིད་པའི་གཉན་ཚད་དེ་གཅིག་ནས་ཟས་སྤྱོད་དང་འབྲེལ་བ་ཡོད་པ་དང་གཉིས་ནས་ཕོ་བ་གི་ན་ཚ་དེ་འབྲེལ་བ་ཡོད་རེད། ཐ་མག་འཐེན་པ་དང་ཁ་ལག་དུས་ཐོག་ལ་མ་ཟས་པ་དེ་འདྲའི་སོང་གི་གནས་ཚུལ་སླེབས་ཀྱི་རེད། བྱས་ད་མིད་པའི་གཉན་ཚད་དེའི་ཁ་ཐུག་དེར་གཉན་ཁ་ཆེ་བའི་ཤུལ་རེད་ཤག་ད་དེ་གཉན་ཁ་དེ་དུས་ཐོག་ལ་སྨན་བཅོས་མ་བྱུང་མེད་ན་དེ་ནི། དུས་ཚོད་རིང་པོ་སོང་དུས་ཙམ་ན་དེ་ནི་ག་ལེ་ག་ལེ་གཉན་ཁ་དེ་ངོ་བོ་འགྱུར་བྱས་སྐྲན་ལ་འགྲོ་ཡས་ཀྱི་ཉེན་ཁ་ཚ་པོ་ཡོད་རེད། རྒན་ལགས་ཀྱིས་ནད་ཐོག་སྨན་བཅོས་གནང་པའི་བརྒྱུད་རིམ་ནང་ལ་ནམ་རྒྱུན་ད་ཅིག་ག་འདྲས་ཟེར་བ་རེད་པས། མིད་པའི་ཅིག་འབྲས་སྐྲན་ཟེར་བ་རེད་པ་ལ། འོ་རེད་རེད། དེ་ཅིག་མཐོང་མང་ལོས་ཡིན་ན་དེང་སང་། ད་མིད་པའི་འབྲས་སྐྲན་ནི་དངོས་གནས་མཐོང་ཡས་མང་པོ་རེད་ཤག་ལ། དེ་འཛམ་བུ་གླིང་ངོས་ནས་བཤད་ན་མིད་པའི་འབྲས་སྐྲན་དེ་ང་ཚོའི་སྐྲན་ནད་ཀྱི་ན་ཚའི་ནང་ནས་ད་ང་ཚོ་འཇུ་བྱེད་མ་ལག་གི་ན་ཚ་དེ་སྐྲན་ནད་ན་ཚ་ཨང་ཁག་མཐོ་བ་ལྔའི་ནང་ནས་བཞི་ཙམ་ཅིག་ང་ཚོ་འཇུ་བྱེད་མ་ལག་ན་ཚ་ཟེར་ཡོད་རེད། དེའི་ནང་ནས་ཕོ་བ་གི་སྐྲན་བྱས་ལ། ནི་དེ་རྒྱུ་མའི་སྐྲན་བྱས། མིད་པའི་སྐྲན་བྱས། མཆིན་པའི་སྐྲན། འོ་དེ་གྱད་བཞི་རེད། ང་ཚོ་ཡིན་ནས་མ་ཚད་ཨང་དང་པོ་ནས་ལྔ་པ་ཙམ་ཟིན་ཡོད་རེད་ལ། ནི་དེ་ནས་གློ་བ་གི་སྐྲན་བྱས་དེ་གྱད། བྱས་པ་དང་འཇུ་བྱེད་མ་ལག་སྐྲན་དེ་ང་ཚོས་གལ་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད། དེའི་ནང་ནས་མིད་པའི་སྐྲན་དེ་ཧ་ཅང་གི་ཕོག་ཚད་མཐོ་པོ་རེད་ལ། ཀྲུང་གོའི་ངོས་ནས་བཤད་ན། མིད་པའི་འབྲས་སྐྲན་གྱི་ན་ཚ་དེ་ཕལ་ཆེར་རིམ་པ་མིའི་ན་ཚ་ཕོག་ཡས་ཀྱི་ཕོག་ཚད་ཡིན་ན་ཡང་ན་ཚ་དེའི་རྐྱེན་གྱིས་འཆི་ལམ་ལ་འགྲོ་ཡས་ཡང་ཨང་ལྔ་པ་ཙམ་ཅིག་ལྔ་པ་ཟེར་བཞི་པ་ཙམ་ཅིག་སླེབས་ཡོད་རེད། ད་ང་ཚོ་བོད་ངོས་ནས་བཤད་ན་འབྲས་སྐྲན་ན་ཚ་དེ་ཧ་ཅང་མང་པོ་རེད་ཤག་མིད་པའི་སྐྲན་ནད་སོགས་འདྲ་གི་ལ་རྒྱུ་རྐྱེན་གཙོ་བོ་ག་རེ་འདུག་ག་ལེ། ང་ཚོའི་ཟས་སྤྱོད་ཀྱི་དང་འབྲེལ་བ་ཧ་ཅང་གི་ཆེན་པོ་རེད་ལ། དཔེར་ན་དེ་ཁ་ཚ་ཅན་གྱི་ཟས་རིགས་ཟས་ཚ་བ། ཚ་ཁ་ཐོད་དྲགས་པ། བསྙལ་དྲགས་པའི་ཟས་མི་འདུག་ལ། དེ་ཁམ་བུ་བརྒྱབ་པའི་ཟས། ཡང་ན་བསྙལ་ནས་རྒྱུན་རིང་པོ་བཞག་པའི་ཟས། དེ་ང་ཚོ་བོད་རིགས་ཀྱི་དེ་ལས་གོམས་གཤིས་འཚོ་བའི་གོམས་གཤིས་ནང་ཡོད་རེད། དེ་ཚོ་ཟས་པ། ཨ་ནི་ད་དུང་གང་ཟེར་ན་ཁ་ཅིག་ཧབ་ཟ་ཧབ་འཐུང་བྱས་པ། རེད་ལ། ཁ་ལག་ཟ་ཡོད་དངོས་གནས་སྔ་མ་ར་ཟེར་ཡོད། ཟས་ཀྱི་བྲོ་བ་དེ་ལྕེ་དང་མིད་པའི་བར་ཟེར་གྱི་ཡོད་རེད་དེ། མི་མང་པོ་ཅིག་ཁ་ལག་ཟས་པ་དང་ལམ་སང་ཁྱུར་མིད་བཏང་། ཁྱུར་མིད་བཏང་ནས་དེ་ནས་འོ་མིད་པ་ལ་རྨ་བཟོ་ཡས་སོང་། དེ་འདྲའི་སོང་གི་གནས་ཚུལ་མང་པོ་ཅིག་ལྷག་ཡོད་ལ། དེ་ཚོ་ཚང་མ་ང་ཚོའི་ཟས་སྤྱོད་དང་འབྲེལ་བ་ཡོད་པ་ཅིག་རེད། ད་དེའི་ནང་ནས་ང་ཚོ་ཟས་སྤྱོད་འབྲེལ་བ་རྣམས་ང་ཚོ་ནས་ཐ་མག་འཐེན་མཁན། དེ་ཡང་མིད་པའི་སྐྲན་དང་འབྲེལ་བ་ཡོད་པ་རེད་ལ། དེང་སང་མི་མང་པོ་ཅིག་ཨོ་ཐ་མག་མ་འཐེན་ཨ་གློ་བ་ལ་གནོད་ཀྱི་རེད། དངོས་གནས་བྱས་ན་ཐ་མག་འཐེན་མ་མིའི་དོན་ལྔ་སྣོད་དྲུག་ཚང་མར་གནོད་ཀྱི་རེད། ལྷག་པར་དུ་མིད་པའི་འབྲས་སྐྲན་དང་ཐད་ཀའི་འབྲེལ་བ་ཡོད་ཟེར་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་དེ་སྔ་ར་ལ་ཞིབ་འཇུག་ཐུབ་ཀྱི་རེད། ད་ལོ་ལྔ་མང་པོའི་སྔོན་ནས་ཞིབ་འཇུག་ཐུབ་པ་ཅིག་རེད་ལ། དེ་གཅིག་བྱས། དེ་ནས་ཆང་རག་བཏུང་དྲགས་པ། ད་ལྟ་འདི་ང་ཚོ་བོད་ལ་ཤུགས་ཆེན་པོ་རེད། ལྷག་པར་དུ་烈性酒ཟེར་ནས་ཆང་རག་གི་དེ་དུག་མཐོ་པོ་དང་ཚོ་མང་པོ་ཚད་གཞི་ལས་བརྒལ་བ་བཏུང་ནས་མིད་པའི་སྐྲན་དང་འབྲེལ་བ་ཡོད་རེད་ཟེར་གྱི་རེད་ལ། དེ་གྱད་ཚང་མ་ང་ཚོའི་ཟས་སྤྱོད་གྲུབ་པ། ལྷག་པར་དུ་དོན་དག་གཅིག་ལ་ང་ཚོ་ཧབ་འདི་མི་འདུག་ཁ་ལག་ཚ་པོ་ལ་ཟེར་མཁན་ བཏུང་མཁན་ཅིག་མི་འདུག་ལ། ཁ་ཅིག་ཇ་ཚ་ཏོག་ལ་བཏུང་། ང་ཚོས་ཟེར་ན་ཨོ་ཞལ་ལག་ཚ་ཏོག་ལ་མཆོད་ཟེར། ངས་ཚ་ཏོག་ལ་མཆོད་ཟེར་ན་དེ་མིད་པའི་ངོས་ནས་བཤད་ན་ཏག་ཏག་བསྡད་མི་འདུག་མིད་པ་ལ་དངོས་གནས་བྱས་ན་ཏུའུ་60་ལ་ཡལ་བས་ན། དེ་ནི་ཁོ་མིད་པ་ལ་རྟག་པར་ཚ་པོ་དེ་འདྲ་ཕྱིན་ན་མིད་པ་ལ་ཕོག་འདུག་ད་ཐེངས་གཅིག་ཕྱིན་པ་ལ་ཕལ་ཆེར་ན་རྟག་པར་ཚ་པོ་བཏུང་བས་ན་ཕལ་ཆེར་ཉིན་པ་གཅིག་མིད་པ་ལ་སྔོན་ལ་གཉན་ཁ་བྱས་རྨ་ཕྱིན། དེ་ནས་སྨུག་པོ་བྱས། སྨུག་པོ་སྐྲན་ལ་ཕྱིན། དེ་འདྲས་བཟོ་ཡས་ཀྱི་ཉེན་ཁ་ཚ་པོ་ཡོད། དེ་གྱད་གཅིག་བྱས། དེ་ནས་ང་ཚོས་ད་དུང་མིད་པའི་སྐྲན་དང་རྒྱུ་རྐྱེན་ཡོད་པ་གཅིག་དང་རྒྱུད། མིའི་རྒྱུད། ད་དཔེར་ན་རྒྱུད་ལ་མིད་པའི་སྐྲན་ཡོད་པ་ཅིག་ཡིན་ན། དེ་བས་ཀྱི་མི་རྒྱུད་ཀྱི་མི་གཞན་དག་གི་དེ་བས་གཟབ་གཟབ། ང་ཚོས་རྒྱ་སྐད་དུ་危险人ཟེར་གྱི་ཡོད་རེད་ལ། དེ་ཚོ་དེ་བས་གལ་སྲིད་ཁྱིམ་རྒྱུད་ལ་མིད་པའི་སྐྲན་དང་ཕོ་བའི་སྐྲན་དང་ན་ཚ་དེ་འདྲ་ཡོད་པ་ཡིན་ན་དེ་བས་གཟབ་གཟབ་བྱེད་ཀྱི་རེད། རྒྱུད་དེ་ཕལ་ཆེར་15%ཙམ་ཅིག་ཟེར་གྱི་ཡོད་རེད། དེ་གཅིག་བྱས་ནས་གང་ཟེར་ན་ང་ཚོས་དེ་ཡོད་རེད་ལ། དུས་ཐོག་ཏུ་ངལ་གསོ་མ་བྱས་པ། གཟུགས་པོའི་སྟོབས་ཤུགས་ཉམས་དྲགས་པ། འོ་དེ་ཚོ་ཚང་མ་དེ་ནི་དེ་མིད་པའི་འདི་སྐྲན་གྱི་ན་ཚ་བཟོ་བའི་རྒྱུ་རྐྱེན་ཅིག་ད་དེའི་ནང་ནས་ང་ཚོའི་ནད་གཞི་ཡོངས་རྫོགས་ལ་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་དེ་སྔ་འདྲ་ཟེར་གི། ང་ཚོའི་མིའི་གཟུགས་པོའི་ནང་གི་བདེ་ཐང་གི་གནས་ཚུལ་60%ཡན་འདབ་ཚང་མ་མིའི་འཚོ་བའི་གོམས་གཤིས་དང་འབྲེལ་བ་འདུག་ཟེར་གི། དེ་ངས་ནོག་བལྟས་ན་མིད་པའི་སྐྲན་དེ་ཡ་60%ཡས་སོ་སོའི་གོམས་གཤིས་དང་བརྒྱ། ད་མིའི་རྒྱུད་དེ་ཡིན་ནའི་རེད། ཁོར་ཡུག་གི་གནས་ཚུལ་ཡིན་ནའི་དེ་ཚོ་ཡོད་རེད་ཟེར་ན་ཡོད་རེད། ད་ཡིན་ནའི་གཙོ་བོ་གཅིག་ད་ནི་ངས་ཞུས་ཐ་མག་བཏུང་དྲགས་པ། ཆང་རག་བཏུང་སོགས་ཆང་རག་བཏུང་དྲགས་པ་ཚང་མ་མིའི་སོ་སོའི་འཚོ་བའི་གོམས་གཤིས་འབྲེལ་བ་ཡོད་དུས་ཙ་ན་དེ་ལ་གཟབ་གཟབ་བྱས་ན་ཕལ་ཆེར་མིད་པའི་སྐྲན་མང་པོ་ཞིག་སྔོན་འགོག་ཐུབ་ཀྱི་རེད་བསམ་གྱི་འདུག་ལ། རྒན་ལགས་ཀྱིས་འདི་འདྲ་གསུངས་དུས་དངོས་གནས་ད་ནད་གཞི་མང་པོ་ཅིག་ལྷག་པར་དུ་སྐྲན་ནད་ང་རང་ཚོའི་ཟས་སྤྱོད་གཉིས་དང་འབྲེལ་བ་འདུག་པ་ལ། ཁ་སང་ངས་འདི་དེབ་ཅིག་བལྟས་པས། སྐྲན་ནད་སྐོར་གྱི། རྒན་ལགས་དེ་ཅིག་གཟིགས་ན་འདི་འདྲས་གསུངས་བཞག་འདི་ནང་ལོགས་ལ་འདི་ཧྥ་རན་སི་གི་འདིར་བཞག་མཁས་པ་ཆེ་བ་ཞིག་རེད་བཞག་གསོ་རིག་མཁས་པ། ཁོང་གིས་གསུངས་ན་ད་ལྟ་རྒན་ལགས་གསུངས་ནང་བཞིན་རེད། སྐྲན་གྱི་ན་ཚ་རྒྱུ་རྐྱེན་མང་པོ་ཡོད་རེད། ད་གཅིག་རྒྱུད་རེད། གཉིས་པ་སེམས་ཁམས་རེད། དེ་ཚོ་མང་པོ་ཡོད་རེད། འདི་ནང་ལོགས་ནས་དེང་སང་མིའི་ཟས་སྤྱོད་དང་བསྟུན་བྱས་བཤད་པ་ཡིན་ན་རྒྱུ་རྐྱེན་ཆེན་པོ་གསུམ་ཞིག་འདུག་གཅིག་ག་རེ་རེད་ཟེར་ན། མི་སོ་སོའི་རིམས་འགོག་གི་ནུས་པ་དེ་དམའ་པོ་བྱེད་དུས་སྐྲན་དེ་ཡར་ལངས་ཡག་གི་མཐུན་རྐྱེན་སྐྲུན་གྱི་རེད། ང་ཚོ་免疫系统ཟེར་བ་རེད་པ། རྒྱ་སྐད་བྱས་ན། མིའི་གཟུགས་གཞི་སྐྱོ་པོ་བྱེད་དུས། གཉིས་པ་དེ་ང་རང་ཚོའི་གཟུགས་པོའི་ནང་ལོགས་གཉན་ཁ། གཉན་ཁ་རྒྱབ་ཡས་འདུག་ག་གཉན་ཁ་རྒྱུན་རིང་པོ་བཞག་རྒྱུ་ཡོད་མ་རེད། གཉན་ཁ་དེ་རྒྱུན་རིང་པོ་ཅིག་བཞག་སོང་ན་ཨ་ནི་ཁོ་སྐྲན་གྱི་ཕྲ་ཕུང་དེ་ཡར་སྐྱེ་འཕེལ་ཡོང་ཡག་ལ་མཐུན་རྐྱེན་སྐྲུན་དགོས་པ་རེད། 癌细胞ཟེར་བ་རེད་པ། ད་ང་རང་ཚོ་རྒྱ་སྐད་བརྒྱབ་ན། ད་གསུམ་པ་དེ་ག་རེ་ཟེར་ན་མིའི་གཟུགས་པོའི་ནང་ལོགས་ལ་ཁྲག་རྩ་འཕར་པོ་འདྲ་མང་པོ་ཞེ་པོ་ཅིག་སྐྱེ་འཕེལ་ཡོང་གི་ཡོད་པ་རེད་པ། རྒན་ལགས་ཟས་སྤྱོད་ད་དང་མ་ལྡན། 毛细血管ཟེར་རྒྱ་སྐད་རེད་པ། མང་པོ་ཅིག་ཡར་སྐྱེས་སོང་ན། དེ་མེ་ཏོག་ལ་འབུ་བརྒྱབ་ནང་བཞིན་བྱས་ཨ་ནི་སྐྲན་གྱི་ཕྲ་ཕུང་དེ་ཚོ་འདི་སྒང་ལ་འགོས་བྱས་ཨ་ནི་ཁོ་མཐུན་རྐྱེན་སྐྲུན་དགོས་པ་རེད། བྱས་ཙང་འདི་གྱད་གསུམ་ནི་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད། རེད་རེད་རེད། ད་དེ་འདི་དེ་གཟུགས་པོ་ཡོངས་ལ་ནི་སྐྲན་ནད་ཕོག་པའི་རྒྱུ་རྐྱེན་གྱི་རྒྱུ་རྐྱེན་གསུངས་པ་རེད། དེ་དངོས་གནས་གལ་ཆེན་པོ་རེད་ལ། ང་ཚོས་དེ་གཟུགས་པོའི་ནད་འགོག་ནུས་ཤུགས་ཟེར་ཡ་དེ། ད་དེ་ང་ཚོའི་ན་ཚ་དང་མི་སོ་སོའི་གཟུགས་པོའི་ནད་འགོག་ནུས་པ་འཐབ་རྩོད་བྱེད་པའི་གནས་སྐབས་ཅིག་རེད་ལ། དེའི་སྐབས་ལ། ནད་རྩའི་ཤུགས་ཆེ་ཆུང་དང་མིའི་ཤུགས་ཆེ་ཆུང་དེ་འཐབ་རྩོད་བྱེད་ཡས་སོགས་ཅིག་རེད་ལ། དེ་དུས་ཙམ་ན་ནད་འགོག་ནུས་པ་དེ་ཧ་ཅང་གལ་པོ་ཆེ་རེད། སྐྲན་ནད་ཆ་ཚང་དེ་ཡི་འབྲེལ་བ་ཡོད་པ་རེད། ལགས་སོ་རྒན་ལགས། གཉིས་ནས་གཉན་ཁ་ཟེར་ཡས་དེ་དངོས་གནས་རེད་ལ། དེ་འདྲའི་ཁྱེད་རང་ཚོ་གི་གཉན་དེང་སང་གི་ལྷག་པར་དུ་འཇུ་བྱེད་མ་ལག་གི་དེ་སྐྲན་ནད་མང་པོ་ཅིག་མིད་པའི་སྐྲན་ཚུད་པའི་མང་པོ་ཅིག་དང་ཐོག་དེ་ལམ་སང་ཁྱེད་རང་ལ་ཆམ་པ་ཕོག་པ་ནང་བཞིན་ཕོག་རྒྱུ་ཅིག་རྩ་བ་ནས་མ་རེད། དང་ཐོག་ཕོ་བ་དང་རྒྱུ་མ་ནང་གི་མཁྲིས་ཁུ་དང་ཆུ་སྐྱོར་དང་དེ་འདྲ་མིད་པ་ལ་ཡར་ཕྱིན་བྱས་གཉན་ཁ་བཟོས། གཉན་ཁ་དེ་དུས་ཐོག་ལ་མ་ཆད་མ་མེད་དུ་རྨ་ལ་ཕྱིན། རྨ་དེ་དུས་ཐོག་ལ་སྨན་བཅོས་མ་བྱུང་བའི་རྐྱེན་སྨུག་པོར་ཕྱིན། སྨུག་པོ་དེ་དུས་ཐོག་ལ་སྨན་བཅོས་མ་བྱུང་བའི་རྐྱེན་གྱིས་དེ་ནི་གང་འཚམ་ནས་སྐྲན་ཡང་འགྱུར་དུས་ཙམ་ན་ཁོ་གཉན་ཁ་དེ་ག་ལེ་ག་ལེ་ལ་སྐྲན་ལ་གྱུར་པ་ཅིག་མ་གཞི་ད། ཧོབ་ད་གོ་ལ་སྐྲན་ཞག་པོ་ཅིག་སླེབས་ཟེར་བ་ཅི་ཡང་ཡོད་མ་རེད། འདི་རེད་པ། བྱས་ཙང་རྒན་ལགས་ཨ་ནི་ཐོག་མར་རྒན་ལགས་དེ་ནད་གཞི་ཕོག་ཡོང་དུས་དེ་རྟགས་རེ་ཞིག་ཡོད་མ་རེད་པས། ནད་རྟགས་རྐང་གཅིག་ཡོད་མེད་པ་ཅི་ཡང་མ་རེད་ལ། དང་ཐོག་དཔེར་ན་ཁྱེད་རང་ཁ་ལག་ཟ་དུས་མིད་འགག་པ་རེད་ལ། སྔོན་མ་ཁ་ལག་ཟ་དུས་བྲོ་བ་ཡག་པོ་ཡོད་ན་དེང་སང་བྲོ་བ་ཡག་པོ་མེད་པ། བྲང་ཁོག་ལ་ཟུག་རྒྱག་པ། བྲང་ཁོག་ལ་ཚ་ཤ་རྒྱག་པ། དེ་འདྲའི་གནས་ཚུལ་ལྷག་པར་དུ་དེ་བྲང་ཁོག་ཁ་ཐུག་ཟུག་རྒྱག་པ་དང་དེ་ཆུ་དང་དེ་འདྲ་མིད་འགག་པ། ངེས་པར་དུ་བརྟག་དཔྱད་བྱེད་རྒྱུ་དེ་གལ་ཆེན་པོ་རེད་ལ། ལྷག་པར་དུ་ཕོ་ཤེལ་རྒྱག་རྒྱུ་དེ། ངས་ད་ནི་ཞུས་པའི་ཁྱིམ་རྒྱུད་ལ་སྐྲན་གྱི་ན་ཚ་ལྷག་པར་དུ་འཇུ་བྱེད་མ་ལག་གི་མིད་པ་དང་ཕོ་བ་དང་དེ་ཚོའི་སྐྲན་ཡོད་པའི་རྒྱུད་ཡིན་ན་ཁྱེད་རང་དེ་བས་སྔ་ཙམ་དེ་བྱེད་རྒྱུ་བརྟག་དཔྱད་བྱེད་རྒྱུ་གལ་ཆེན་པོ་རེད་ལ། མིད་པ་འགག་པའི་རྒྱུ་རྐྱེན་ཤིན་ཏུ་མང་ཡང་གཙོ་ཆེ་ཤོས་ནི་ཁྱིམ་རྒྱུད་དང་འཚོ་བའི་གོམས་གཤིས་གཉིས་ལ་རག་ལུས་ཡོད། དེ་ཡང་ཁྱེད་རང་གི་ཕ་མའམ་ཡང་ན་ཁྱིམ་རྒྱུད་སྤུན་མཆེད་ནང་མིད་པའི་འབྲས་སྐྲན་ཕོག་པའི་མི་ཡོད་ན་ཁྱེད་རང་ལ་ཡང་ནད་གཞི་དེ་རིགས་ཕོག་པའི་ཉེན་ཁ་དེ་སྤྱིར་བཏང་གི་མི་ལས་ཅུང་ཆེ་བ་ཡོད་པས་ངེས་པར་དུ་སྔ་ས་ནས་འབྲེལ་ཡོད་བརྟག་དཔྱད་བྱས་ཏེ་སྔོན་འགོག་གནང་རྒྱུ་ཤིན་ཏུ་གལ་ཆེ། གལ་ཏེ་ཁྱེད་རང་དུས་རྒྱུན་འཇུ་དཀའ་བའི་ཟས་རིགས་དང་སུར་པན་མང་བའི་ཟས་རིགས། ཚ་དྲོད་མཐོ་བའི་ཟས་རིགས། དེ་བཞིན་མཉེན་ཟས་དང་ཧམ་སྤུ་ཐིགས་པའི་ཟས་རིགས། ཚ་ཁ་མཐོ་བའི་ཟས་རིགས། གཞན་ཡང་ཆང་རག་སོགས་ལ་མཉེས་པོ་ཡོད་ན། དེ་དག་ནི་མིད་པར་འབྲས་སྐྲན་ཕོག་པའི་རྒྱུ་རྐྱེན་གཙོ་བོ་ཞིག་ཡིན་པས། ངེས་པར་དུ་ཟས་སྤྱོད་གོམས་གཤིས་དེ་དག་སྤོང་དགོས། གཞན་ཡང་དུས་རྒྱུན་དུ་ཟས་ཟ་སྐབས་མིད་པ་མི་བདེ་བ་དང་། ཕོ་བ་མི་བདེ་བ། སྐྱུག་པ་སྐྱུག་པ་ལ་སོགས་ཀྱི་ནད་རྟགས་བྱུང་ཚེ། ངེས་པར་དུ་ཚད་ལྡན་སྨན་ཁང་དུ་བསྐྱོད་དེ། ཆེད་ལས་སྨན་པའི་དྲན་སྐུལ་ནང་བཞིན་ཕོ་ཤེལ་སོགས་དགོས་ངེས་ཀྱི་བརྟག་དཔྱད་གནང་སྟེ། དུས་ཐོག་ཏུ་སྨན་བཅོས་བྱེད་དགོས་པ་ལས། ནར་འགྱངས་རྩ་བ་ནས་གནང་མི་རུང་། ད་ང་ཚོས་རྒན་ལགས་གསུངས་ནང་བཞིན་རེད། ཅིག་འབྲས་ནད་དེ་ཚོ་མདུན་ནས་ཅིག་ཧ་གོ་ན། ཅིག་སྔོན་འགོག་གནང་ཡ་དེ་གལ་ཆེན་པོ་རེད། རེད། ལྷག་པར་དུ་ནམ་རྒྱུན་ནས་ཅིག་ཟས་སྤྱོད་སྤང་བླང་རེད་པ། རེད་རེད། ཟས་སྤྱོད་ཚུལ་བཞིན་བསྟེན་ཡ་དེ་གལ་ཆེན་པོ་རེད། རེད་རེད་རེད། དེ་འདྲ་ཡིན་དུས་མིད་པའི་སྐྲན་ལྟ་བུ་ཅིག་རྒན་ལགས་སྔོན་འགོག་རེ་ཅིག་ཐབས་ཤེས་ག་རེ་ཡོད་ན། ནམ་རྒྱུན་འཚོ་བའི་ཁྲོད་ལ། ད་བཟའ་བཏུང་། གཙོ་བོ་དེ་ད་ནི་ངས་ཞུས་པ་དེ་རེད་ལ། ད་ནི་ཟས་སྤྱོད་སྤང་བླང་གི་དེ་གས་ཧ་ཅང་གི་གལ་ལ། ད་དཔེར་ན་ཁྱེད་རང་རྟག་པར་ཁ་ལག་དུས་ཐོག་ལ་མི་ཟ་གི་མི་ཅིག་མིན་ན། དུས་ཐོག་ཏུ་ཞལ་ལག་མཆོད་རྒྱུ་དེ་གལ་ཆེན་པོ་ཞིག་རེད་ལ། དུས་ཐོག་ཁ་ཅིག་ཞོགས་པ་ཁ་ལག་མ་ཟ་བ་བྱས་ལ། དགོང་མོ་རྒྱགས་ཚད་ཟས། དེ་འདྲའི་ཆ་ནས་མིད་པ་ལ་གནོད་པ་ཡོད་རེད། དེ་མིད་པའི་སྐྲན་གཅིག་པོ་མ་རེད། གཉན་ཁ་རེད། སྨུག་པོ་ཚང་མ་ལ་གནོད་པ་ཡོད་རེད། གང་ཟེར་ན་ང་ཚོའི་ཕོ་བ་ནང་ཆུ་རྒྱུན་ཟེར་དེ་མང་ཆེ་དགོང་མོ་ང་ཚོས་ཐོན་གྱི་ཡོད་རེད། ཐོན་ནས་ཞོགས་པའི་ཁ་ལག་མ་ཟ་ན་ཆུ་རྒྱུན་གྱི་ཁ་ལག་མ་ཟ་བའི་ཤུལ་ལ་སྙོམས་སྒྲིག་བྱེད་ཡ་ཅིག་ཡོད་མ་རེད། ང་ཚོས་ཁ་ལག་ཟས་པ་དེ་མང་ཆེ་ལྗན་ཤིང་ཟེར་དེ་རེད་ལ། སྙོམས་སྒྲིག་བྱེད་ཡ་ཅིག་ད་མི་ཁ་ཅིག་ཞོགས་པ་ནས་ལ་ཁ་ལག་མ་ཟ་བ་བྱས་དེ་དགོང་མོ་རྒྱགས་ཚད་ཟས། ལྡོག་ཕྱོགས་ལབ་རེད་ལ། དེ་མིད་པའི་ནང་གི་ད་ཕོ་བ་ནང་གི་ཆུ་རྒྱུན་དེ་དེ་མིད་པ་ལ་གོ་སྐབས་ཆེ་རུ་ཕྱིན་བྱས་མིད་པ་ལ་གཉན་ཁ་བཟོ་གི་ཡོད་རེད། དེ་གཅིག་རེད། གཉིས་ནས་ད་ང་ཚོ་བོད་ཀྱི་གནས་ཚུལ་དང་བཅས་ཞུས་པ་ཡིན་ན་ཚ་ཁ་མཐོ་པོ་གནང་རྒྱུ་མི་འདུག་ལ། ད་ཚ་ཁ་མཐོ་པོའི་གནས་ཚུལ་དེ་ཕོ་བ་གི་སྐྲན་རེད། མིད་པའི་སྐྲན་རེད། མང་པོ་ཅིག་དང་འབྲེལ་བ་ཡོད་རེད་ཤག་ད་ཁ་ཅིག་གི་ཚ་ཁ་མཐོ་པོ་དེ་ཁྲག་ཤེད་མཐོ་པོ་དང་འབྲེལ་བ་ཡོད་ཟེར། ཁ་ཅིག་ཚ་ཁ་མཐོ་པོ་རུས་ཁོག་སོབ་སོབ་འགྲོ་ཡོད། ད་ནི་དེ་གས་ཚང་མ་བཞག་ནས་སྐྲན་གྱི་ན་ཚ་དང་མིད་པའི་སྐྲན་དང་དེ་ཚོ་ཡོད་རེད། ཚ་ཁ་ཅང་བྱེད་དེ་གལ་ཆེན་པོ་རེད། ལགས་སོ། དེ་སྔོན་ལ་ཞུ་མྱོང་ཡོད། ཚ་ཁའི་སྐོར་གྱི་དེ་ཞུ་མྱོང་ཡོད་རེད། ད་གཉིས་ནས་ཐ་མག་འཐེན་མཁན་ནི་ཡིན་གཅིག་ཐ་མག་དེ་མཆོད་མཚམས་བཞག་ན་ཡག་ཤོས་རེད། ཡང་ན་ག་ཚོད་ཉུང་ང་མཆོད་ན་ཡག་པ་ཡོད་རེད་གསུངས་འདུག་གསུམ་ནས་ཆང་རག་དང་དེ་ཚོ་ལྷག་ཏུ་གྲོད་པ་སྟོང་པ་ལ་ཆང་རག་ཅི་ཡང་མཆོད་རྒྱུ་ཡོད་མ་རེད། རེད། དེ་ནས་ལྷག་པར་དུ་དེ་ནས་ཕོ་ཤེལ་བརྒྱབ་ནས་ཁྱེད་རང་ལ་ཕོ་བ་ལ་མིད་པ་ལ་གཉན་ཁ་འདུག་མིད་པ་ལ་དེ་འདྲ་反流性食管炎ཟེར་མཁན་དེ་འདུག་ཟེར་ན། དེ་ནས་གསུངས་པ་ཁྱེད་རང་སྨན་བཅོས་ཡག་པོ་ཅིག་བྱས་ན། དེའི་སྐབས་ལ་སྨན་བཅོས་བྱས་ན་བབ་དྲག་ཡས་ཅིག་རེད། ད་ཁ་ཅིག་འོ་དེ་རྩེ་གོ་མ་རང་བྱས། འཚོ་བའི་གོམས་གཤིས་དེ་མ་འཇོག་བྱས། སྔོན་ལ་གཉན་ཁ་བྱས། གཉན་ཁ་དེའི་སྐབས་ནས་སྨུག་པོ་ལ་ཕྱིན། སྨུག་པོ་དེ་སྐྲན་ལ་ཕྱིན་རྒྱུ་ད་དེང་སང་མང་པོ་ཐོན་ཡོད་དོ། ཕོ་བ་གི་དེ་ན་ཚ་ཡི་རེད། མིད་པའི་སྐྲན་ཡི་འོ་དེ་འདྲ་མང་པོ་འདུག་ལ། ལགས་སོ། ཨ་ནི་གཤམ་ལ་ལྷན་རྒྱས་ཚོས་དེ་རིང་གི་བརྗོད་གཞི་དང་བཅས་རྒན་ལགས་ལ་བཀའ་འདྲི་གནང་ཡོད་ན་ཐད་ཀར་བཀའ་འདྲི་གནང་རོགས། ཨ་མཆོག་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། བཀའ་འདྲི་ཞུ་རྒྱུ། རྒྱུན་དུ་གི་འཚོ་བའི་བརྒྱུད་རིམ་ནང་ལ་གཙོ་བོ་ཟས་རིགས་ཐོག་ལ་གཟབ་གཟབ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་བཀའ་འདྲི་ཞུ་རྒྱུ་ཡིན། དེང་སང་ལོ་རྒན་པ་དེ་ཚོས་མང་པོ་ཅིག་གིས་བསྙལ་བའི་ལྟོ་ཟ་རྒྱུ་ལ་དགའ་པོ་ཞེ་པོ་བྱས། ལོ་ཆུང་ང་དེ་ཚོས་མང་པོ་ཅིག་ཚིག་རིས་བཏང་བའི་ཟས་ཟ་རྒྱུ་ལ་དགའ་པོ་ཞེ་པོ་ཅིག་འདུག་ལ། ད་དེ་ཚོ་ཚང་མ་དངོས་གནས་བྱས་ན་ད་ཐེངས་གཅིག་ཙམ་གཉིས་ཙམ་གང་ཡང་ཡོད་མ་རེད། ད་དཔེར་ན་ཞོ་ཁྲག་སོགས། ངས་ཞོ་ཁྲག་རྡོག་ཅག་རེ་ཞུ་གི་མེད། ད་ཡིན་ན་ཁོ་རྟག་པར་ཞོ་ཁྲག་ཟས་པ་ཡིན་ན་ཕལ་ཆེར་ཏག་ཏག་བསྡད་ཀྱི་མ། ཁོ་སྐྲག་ཤེས་པའི་ལྟོ་ཟ་ཡག་པོ་ཡོད་མ་རེད། ད་ང་ཚོས་དེང་སང་ཤ་དྲི་མ་རྒྱག་པོ་ཟས་པ་རེད་ལ། ལྷག་པར་དུ་དབྱར་ཁའི་དུས་དུ་ཁ་ལག་ལ་དྲི་མ་ཏིག་ཙམ་ཡོང་ནས་འོ་ཕངས་སེམས་ཀྱིས་ཉར་བྱས་ཟས། དེ་འདྲ་བྱེད་དུས་ད་ང་ཚོས་ནམ་རྒྱུན་ར་དེ་རིང་ལྟོ་དོག་པ་བཅོས་པ་སང་ཉིན་གྲོད་པ་བཤལ་བ་ཡིན་ན་ཨོ་ཁ་ཟས་ཁོ་ལྟོ་ཁོ་རང་གིས་བྱས་བཞག་ཟེར་གྱི་ཡོད་རེད། ད་ཡིན་ན་ཁོ་རྟག་པར་བསྙལ་བའི་ཚལ་ཧམ་པ་བརྒྱབ་པའི་ཚལ་ཟས་ན་མིད་པ་ལ་ག་ལེ་ག་ལེ་སྐྲན་བཟོས་པ་དེ་མི་སུ་ཡིས་ཧ་གོ་གི་ཡོད་མ་རེད། དེ་རིང་གི་ལེ་ཚན་ནང་ལ་ཡང་ང་རང་ཚོ་མུ་མཐུད་བྱས་སྐྱིགས་བུའི་ནད་ལ་སྔོན་འགོག་དང་། ཕན་པ་བཏགས་པ་གི་ལུས་སྦྱོང་། དགུང་ལ་ལན་གསུམ་བསྙེངས་ཞེས་པ་དེ་བསླབ་ཀྱི་ཡིན་ད། ལགས་སོ། རྒན་ལགས་ཐུགས་རྗེ་གནང་། གཟིགས་མོ་ལྷན་རྒྱས། དུས་ཚོད་ཀྱི་རྐྱེན་པས་དེ་རིང་ང་ཚོའི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས། མིད་པའི་འབྲས་སྐྲན་མི་ཕོག་པའི་ཆེད་དུ་དུས་རྒྱུན་དུ་འཇུ་དཀའ་བ་དང་། ཚ་དྲོད་ཆེ་དྲགས་པ། སུར་པན་མང་བའི་ཟས་རིགས་སོགས་ཉུང་ཙམ་ཟ་དགོས་ལ། ཐ་མག་འཐེན་མི་རུང་ཞིང་། ཆང་རག་དང་། ཇ། ཚིག་ཇ་གར་པོ་སོགས་འཐུང་མི་རུང་། གཞན་ཡང་བསྙལ་ཟས་དང་བསྲེགས་ཟས། ཧམ་བུ་ཐེབས་པའི་རུས་ཟས་དེ་བས་ཀྱང་ཟ་མི་རུང་། རྒན་རྒོན་ཟེར་འདུག་ག། ནམ་རྒྱུན་ང་ཚོ་རྒན་གོག་ཟེར་ག་ཅིག་རེད་བ། རེད་རེད། དེའི་གི་ཚད་གཞི་དེ་རྒན་ལགས་ལོ་ག་ཚོད་ནས་བྱེད་ཀྱི་ཡིན་ན། སྤྱིར་བཏང་བྱས་ན་བོད་གསོ་བ་རིག་པའི་སྒང་ནས་འདྲ་བཤད་དུས་ཙམ་པ་ཕྲུ་གུ་སྐྱེས་ནས་ལོ་16་བར་དུ་བྱིས་པ་ཡིན། 16་ནས་70་བར་དུ་དར་མ་ཡིན། 70་ནས།